མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་འབུམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ང་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྨད་ཆ་གི་ནང་གི་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་རྣམ་ཐར་འདི་མུ་མཐུད་དུ་སྒྲོག་འདོན་ཡེད་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་85པ། དེ་ལྟར་རྗེ་འདིས་མདོ་སྔགས་གང་གི་ཐད་ལ་ཡང་རྗེ་རང་ཉིད་སླར་བྱོན་པ་ལྟར་བསྟན་པ་ལ་བྱ་བ་རྒྱ་ཆེན་པོ་མཛད་པ། དེ་ཡང་བདག་ཅག་ལྟ་བུ་སྐུ་དངོས་སུ་མཐོང་བའི་སྐལ་བ་མེད་པ་རྣམས་ལ་ཐུགས་བརྩེ་བས་དགོངས་ཏེ། རྗེའི་ལུགས་བཟང་དྲི་མ་མེད་པ་སྟོན་པའི་བསྟན་བཅོས་འདི་ལྟར་མཛད་དེ། བྱང་ཆུབ་ལམ་གྱི་རིམ་པའི་དམར་ཁྲིད་ཐམས་ཅད་མཁྱེན་པ་བགྲོད་པའི་བདེ་ལམ། རྗེ་རང་ཉིད་ཀྱིས་མཛད་པ་རྣམ་ཐར་གསལ་བོར་སྟོན་པ་ནོར་བུའི་ཕྲེང་བ། རྒྱལ་བ་བློ་བཟང་དོན་གྲུབ་ཀྱི་སྐྱེ་བ་རབས་ཀྱི་ཕྲེང་བ་ལ་བསྟོད་པ། མཁས་གྲུབ་ཆེན་པོ་གསུམ་གྱི་རྟོགས་པ་བརྗོད་པ། དགེ་ལྡན་བཀའ་བརྒྱུད་རིན་པོ་ཆེ་ཟབ་ལམ་བརྒྱུད་པའི་རྣམ་ཐར་ཐར་པ་མདོར་བསྡུས། འཕགས་པའི་གནས་བརྟན་ཆེན་པོ་རབ་འབྱོར་གྱི་རྟོགས་བརྗོད། རིགས་ལྡན་གྲགས་པའི་རྟོགས་བརྗོད། སློབ་དཔོན་ཨ་བྷི་ཡ་ཀ་རའི་རྟོགས་བརྗོད། ཆོས་ཀྱི་རྗེ་ས་སྐྱ་པཎྜི་ཏའི་རྟོགས་བརྗོད། གཡུང་སྟོན་རི་ཁྲོད་པའི་རྟོགས་བརྗོད། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཞི་བ་ལྷའི་རྟོགས་བརྗོད། སྐྱེ་དགུའི་བདག་མོའི་རྟོགས་བརྗོད། མཁྱེན་རབ་དབང་ཕྱུག་གྲགས་པ་བཟང་པོའི་རྟོགས་བརྗོད། ས་གསུམ་མའི་ཊཱི་ཀ་ཚིག་དོན་གསལ་བ། གྲུབ་པའི་དབང་ཕྱུག་མི་ལ་ལ་བརྟེན་པའི་རྣལ་འབྱོར་དང་གསུང་མགུར་འགའ་ཞིག་རྗེ་བཙུན་བླ་མའི་རྣལ་འབྱོར་དང་ནང་གི་ཁོང་སྐྲན་འདོན་པའི་གཅིག་མིན། བླ་མ་མཆོད་པའི་ཆོ་ག་ཐུན་དྲུག་གི་རྣལ་འབྱོར། བླ་མའི་རྣལ་འབྱོར་རྒྱས་བསྡུས་སྣ་ཚོགས། རྒྱལ་སྲས་ཤེས་རབ་འཕེལ་གྱི་གསོལ་འདེབས་དང་། དགེ་སློང་ཁ་སྐྱ་བའི་བཀའ་ལན། རྡོ་རྗེ་ཕྲེང་བའི་དཀྱིལ་འཁོར་ཆེན་པོ་42ཀྱི་སྒྲུབ་ཐབས། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་རིམ་པ་ལྔའི་རྣམ་པར་བཤད་པ། རྒྱུད་ཐམས་ཅད་ཀྱི་རྒྱལ་པོ་དཔལ་གསང་བ་འདུས་པའི་བསྐྱེད་རིམ་གྱི་རྣམ་བཤད། རྒྱུད་ཐམས་ཅད་ཀྱི་རྒྱལ་པོ་དཔལ་གསང་བ་འདུས་པའི་རྫོགས་རིམ། རྒྱུད་ཐམས་ཅད་ཀྱི་རྒྱལ་པོ་དཔལ་གསང་བ་འདུས་པའི་གདམས་ངག་རིམ་ལྔ་གསལ་སྒྲོན། དཔལ་གསང་བ་འདུས་པའི་བླ་མའི་རྣལ་འབྱོར་དང་མངོན་པར་རྟོགས་པ། བཅོམ་ལྡན་འདས་དཔལ་འཁོར་ལོ་བདེ་མཆོག་ལཱུ་ཡི་ལུགས་ཀྱི་བསྐྱེད་རིམ། བདེ་མཆོག་ལཱུ་ཡི་བསྐྱེད་རྫོགས་སྙིང་པོར་དྲིལ་བ་ཚིགས་བཅད་དང་། ལི་ཏྲི་གཉིས་ཀྱི་རྫོགས་རིམ། ཡི་དམ་རྡོ་རྗེ་འཇིགས་བྱེད་ལ་བརྟེན་པའི་ལམ་ཟབ་མོ་བླ་མའི་རྣལ་འབྱོར་ཉམས་སུ་ལེན་ཚུལ། དཔལ་རྡོ་རྗེ་འཇིགས་བྱེད་ཀྱི་བསྐྱེད་རིམ་རྣམ་བཤད། འཇམ་དཔལ་གཤིན་རྗེ་མཐར་བྱེད་ཀྱི་མན་ངག་འཇམ་དབྱངས་བླ་མའི་གསུང་གི་མན་ངག་ཞི་ཁྲོ་སྦྲགས་སྒྲུབ་ཉམས་སུ་ལེན་ཚུལ། དཔལ་རྡོ་རྗེ་འཇིགས་བྱེད་ཀྱི་རྫོགས་རིམ་རྣལ་འབྱོར་བཞིའི་རིམ་པ། གཏོར་ཆེན་60པའི་རྣམ་གཞག་རྒྱས་པ། རྩ་ཚིག་བསྡུས་པ་དང་མན་ངག་བཀའ་རྒྱ་མ། འཆི་བདག་ཁྲག་གི་མདོག་ཅན་དང་དམ་ཅན་བཀའ་བཟློག་རྣམ་གསུམ་གྱི་གསོལ་འདེབས། འདོད་ཁམས་དབང་ཕྱུག་དཔལ་ལྡན་དམག་ཟོར་རྒྱལ་མོའི་ཕྲིན་ལས་དྲག་པོའི་གསོལ་འདེབས། ཆོས་སྐྱོང་དྲེགས་པ་ལྕམ་དྲལ་ལ་བརྟེན་པའི་བསྙེན་སྒྲུབ། རྒྱུད་ཐམས་ཅད་ཀྱི་རྒྱལ་པོ་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་རྒྱས་འགྲེལ་དྲི་མ་མེད་པའི་འོད་ཀྱིས་རྒྱ་ཆེར་བཤད་པ་དེ་ཁོ་ན་ཉིད་སྣང་བར་བྱེད་པའི་སྙིང་པོ་བསྡུས་པ་ཡིད་བཞིན་ནོར་བུ། དུས་འཁོར་གྱི་སྨོན་ལམ་ཤིས་བརྗོད། བཅོམ་ལྡན་འདས་དུས་ཀྱི་འཁོར་ལོའི་ཟབ་ལམ་རྡོ་རྗེ་རྣལ་འབྱོར། དུས་འཁོར་སྒྲུབ་ཐབས། འཇིགས་བྱེད་དཔའ་བོ་གཅིག་པའི་དཀྱིལ་ཆོག་རྡོ་རྗེ་འཇིགས་བྱེད་དཔའ་བོ་གཅིག་པ་རོ་ལངས་བརྒྱད་སྐོར་49མ་གསུམ་གྱི་སྒྲུབ་ཐབས། རྡོ་རྗེ་འཇིགས་བྱེད་ཀྱི་དབང་ཆོག་དང་བུམ་དཀྱིལ་གྱི་གསོལ་འདེབས། འཇིགས་བྱེད་ལ་བརྟེན་པའི་དབང་དྲག་གི་སྦྱིན་སྲེག་ཚོགས་འཁོར་དང་སྦྱིན་སྲེག་བྱ་ཚུལ། ཚེ་ཆོག་ཚེ་དབང་། ཀུན་རིག་གི་ཆོ་ག་ཀུན་རིག་བུམ་དཀྱིལ། ཀུན་རིག་གི་སྒོ་ནས་ཚེ་འདིའི་རྗེས་སུ་འཛིན་ཚུལ། རྣམ་སྣང་མངོན་བྱང་གི་དཀྱིལ་འཁོར་གྱི་ཆོ་ག་རྣམ་རྒྱལ་སྒྲུབ་དཀྱིལ། མི་འཁྲུགས་པའི་སྒྲུབ་དཀྱིལ་ཡོངས་སུ་རྫོགས་པའི་ཆོ་ག་སྨན་བླའི་འདོན་ཆོག་གི་སྙིང་པོ་བསྡུས་པ། འཇམ་དཀར་གྱི་སྒྲུབ་ཐབས། འཕགས་པ་ཞལ་གཅིག་པའི་སྒྲུབ་ཐབས། སྙིང་པོར་གནས་པའི་ཆོ་ག་དང་དེའི་དབང་ཆོག་ཁྱུང་ཁྲོའི་སྒྲུབ་ཐབས། གདོན་སྐྲོད་བྱེད་ཚུལ། སྒྲོལ་མ་21གི་སྒྲུབ་ཐབས། སྒྲོལ་མ་གཡུལ་བཟློག་ཇི་ལྟར་བྱ་བའི་ཆོ་ག་རྡོ་རྗེ་རྣམ་པར་འཇོམས་པའི་ཆོ་ག་ཁྲོ་བོ་སྨེ་བ་བརྩེགས་པའི་སྒྲུབ་ཡིག་ཆོས་བརྒྱད་ཀྱི་བསྐང་བཤགས་བཟློག་པ་མངའ་གསོལ། ཚེས་གཅིག་གཏོར་མ་རྟེན་འཛུགས། བསྟན་པ་སྤྱི་དང་རྒྱུད་སྡེ་བཞིའི་རྣམ་གཞག་དགེ་ལྡན་བཀའ་བརྒྱུད་རིན་པོ་ཆེའི་བཀའ་སྲོལ། ཕྱག་ཆེན་རྩ་བ་རྒྱས་པའི་གཞུང་ལམ། དགེ་ལྡན་བཀའ་བརྒྱུད་རིན་པོ་ཆེའི་བཀའ་སྲོལ། ཕྱག་ཆེན་རྩ་བའི་འགྲེལ་བ་ཡང་སྲིད་སྒྲོན་མེ། བྱང་ཆུབ་ལམ་གྱི་སྒྲོན་མེའི་རྣམ་བཤད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་གི་བསྟན་བཅོས། མངོན་པར་རྟོགས་པའི་རྒྱན་སྐབས་དང་པོའི་འགྲེལ་བ། བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ཡིག་ཚིགས་བཅད་མ། དགེ་སློང་གི་བསླབ་བྱ་ཉེར་མཁོ། ཚུལ་ཁྲིམས་སྲུང་བའི་མན་ངག། ཐར་བ་དོན་དུ་གཉེར་བའི་རི་ཁྲོད་པ་རྣམས་ལ་ཁྲིམས་སུ་བཅའ་བ། བློ་སྦྱོང་དམར་ཁྲིད། སྟོབས་བཞིའི་བཤགས་སྡོམ། སྡིག་མིན་སེལ་བྱེད། དྲི་བ་ལྷག་བསམ་རབ་དཀར་གྱི་དྲིས་ལན། སྒྲ་བ་ཤེས་རབ་རིན་པོ་ཆེའི་རྩོད་ལན། ནཱ་རོའི་ཟབ་ཁྲིད། སྙིང་པོ་དོན་གསུམ་གྱི་ཁྲིད། ནམ་མཁའ་སྒོ་འབྱེད་གཅོད་ཀྱི་གདམས་པ། ཞལ་གཟིགས་དང་རྡོ་རྗེ་གདན་གྱི་རི་ཁྲོད་གཡོ་གར་རྣམས་ཀྱི་གནས་བསྟོད། བདེ་བ་ཅན་གྱི་ཞིང་དུ་ཐོགས་པ་མེད་པར་བགྲོད་པའི་མྱུར་ལམ། བཀྲ་ཤིས་ལྷུན་པོའི་མཆོད་རྟེན་མཐོང་བའི་དོན་དང་ལྡན་ཞིང་ཐོས་པས་རྣམ་པར་གྲོལ་བའི་དཀར་ཆག། བཀྲ་ཤིས་ལྷུན་པོའི་ཕྱིའི་མཆོད་རྟེན་དང་རྭ་སྒྲེང་དུ་མཆོད་རྟེན་བཞེངས་པའི་དཀར་ཆག། བྱམས་པའི་འཕོ་བ། ཁྲོ་མོ་སྨེ་བ་བརྩེགས་པའི་སྒྲུབ་ཐབས། དྲི་ཞིབ་སྲུང་གསུམ་བྱ་ཚུལ། དྲག་ཤུལ་གྱི་མཆོད་གཏོར། བྱང་དཀར་བའི་བསང་མཆོད། གཟུངས་གཞུག་གནོད་སྦྱིན་འཁོར་ལོ་བྱ་ཚུལ། རབ་གནས་ཀྱི་ཆོ་ག། གཙུག་ཏོར་བཟློག་ཆེན་གྱི་ཆོ་ག་རྒྱས་འབྲིང་བསྡུས་གསུམ། འབར་མའི་གཏོར་ཆོག། བརྒྱ་བཞིའི་ཆོ་ག། གཏོར་མ་བརྒྱ་རྩ། བརྒྱ་རྩ་བསྡུས་པ། བྲི་གཏོར། ཆ་བཞི། གླུད་གཏོར་གྱི་རིམ་པ། ཚ་གསེར་ཡིད་ལ་འདོད་འཇོ། འབྱུང་བཞི་གཏོར་མ། སུ་རུ་བ། རྗེ་བཙུན་བླ་མ་ཐམས་ཅད་མཁྱེན་པ་བློ་བཟང་གྲགས་པའི་དཔལ་ལ་གསོལ་བ་འདེབས་པ། དད་པའི་ལྗོན་ཤིང་རྒྱས་པའི་མེ་ཏོག། བླ་མ་དམ་པ་དུ་མའི་བསྟོད་ཚོགས། སྡོམ་གསུམ་ཕར་ཕྱིན། བདེ་མཆོག། རྡོ་རྗེ་འཇིགས་བྱེད་ལ་སོགས་པའི་བརྒྱུད་པའི་བླ་མ་ལ་གསོལ་བ་འདེབས་པའི་རིམ་པ། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས། ཆོ་འཕྲུལ་ཆེན་པོ་བསྟན་པའི་མཛད་པར་བསྟོད་པ། སངས་རྒྱས་བྱང་སེམས་མང་པོའི་བསྟོད་པ། དཔལ་འཁོར་ལོ་སྡོམ་པ་ལྷ་ལྔའི་སྒྲུབ་ཐབས། བདེ་མཆོག་དཀར་པོའི་སྒོ་ནས་ཚེ་སྒྲུབ་པ་སོགས་རྒྱུད་སྡེ་བཞིའི་ལྷ་ཚོགས་མང་པོའི་སྒྲུབ་ཐབས། རྒྱལ་བའི་བཀའ་སྲུང་གཙོ་བོ་མང་པོའི་སྒྲུབ་ཐབས་སྙིང་པོར་དྲིལ་བ། གསེར་གྱི་ཡང་ཞུན་ལ་སོགས་པ་ཆོས་སྐྱོང་བའི་སྲུང་མ་སྣ་ཚོགས་པའི་སྒྲུབ་ཐབས། ཞི་གནས་སྒོམ་ཚུལ་དང་དབུ་མའི་ལྟ་ཁྲིད་སོགས་གདམས་པ་ཤིན་ཏུ་ཟབ་པ་སྣ་ཚོགས། སྨོན་ལམ་ཤེས་རྒྱུད་ལ་སོགས་པ་གདམས་པ་ཤིན་ཏུ་མང་པོ་ཕྱོགས་གཅིག་ཏུ་བསྒྲུབས་པ། བཀྲ་ཤིས་རྩེ་བ་ནང་སོ་བློ་བཟང་དབང་རྒྱལ་ལ་གདམས་པའི་ཞལ་གདམས། བསང་གི་ཆོ་ག་དངོས་གྲུབ་ཀྱི་གཟི་འོད་འབར་བ་འབྲིང་པོ། བསང་ཆོག་བཀྲ་ཤིས་ཆར་འབེབས་མཆོད་སྤྲིན་རྒྱ་མཚོ་རྣམས་མཛད་དོ། དེ་ལྟར་རྗེ་འདིས་དགུང་ལོ་བརྒྱ་ཕྲག་བརྒལ་བའི་བར་དུ་བསྟན་པའི་བྱ་བ་མཛད་པ་ནི། རྗེ་ཉིད་ཀྱི་ཞལ་ནས། འཇིགས་རུང་སྙིགས་མ་ལྔ་ཡི་མེ་འབར་བས། མི་རྣམས་ཚེ་ཐུང་འདོད་དགུའི་འབྱོར་བ་ནི། རུས་སྦལ་སྤུ་ལྟར་མཚུངས་པའི་དུས་མཐའ་འདིར། བདེ་གཤེགས་སྐུ་གསུང་ཐུགས་ཀྱི་རྟེན་སྒྲུབ་ཅིང་། རིས་མེད་འདུས་ལྡན་རྒྱ་མཚོའི་ཚོགས་རྣམས་ལ། མཆོད་སྦྱིན་རྣམ་མང་མེ་ཏོག་གིས་མཆོད་པ། བརྒྱ་ཕྲག་ལོ་ལེགས་དགའ་བའི་ནང་སྒྲུབ་པ། རློམ་སེམས་བྲལ་བའི་རྨད་བྱུང་སྐལ་བ་བཟང་། ཞེས་གསུངས་པ་ལྟར་རོ། དེ་ནས་སྐུ་ཚེ་འདིའི་དངོས་ཀྱི་གདུལ་བྱ་ཕལ་ཆེར་རྫོགས་པ་ན། ཞིང་བརྗེ་བའི་སྔ་ལྟས་སུ་སྐུ་གཟུགས་སྔར་དང་མི་འདྲ་བར་བྱིས་པ་ལོ་8་ཙམ་གྱི་བོངས་ཚོད། གཞོན་ཤ་ཆགས་ཤིང་འོད་ཀྱི་རང་བཞིན་ཅན་ཞིག་ཏུ་གྱུར་ཅིང་། ཐུགས་དམ་ཟབ་མོ་ལས་གཡོ་བ་མེད་པར་བཞུགས་ཤིང་། ཐུན་མཚམས་རྣམས་སུ་བྱམས་པའི་དམ་བཅས་པའི་གཟུངས་གཙོ་བོར་ཞལ་འདོན་དུ་མཛད་པ་དང་། སོག་དཔོན་བློ་བཟང་བསྟན་འཛིན་སོགས་ལ་མི་རྟག་པའི་གསུང་གླེང་མང་པོ་དང་། སྔ་ཕྱིར་འཁོར་བའི་མཐའ་དང་མཉམ་ཙམ་དུ། རྒྱ་ཆེ་རིང་བའི་ཉིན་དང་མཚན་གྱུར་ལ། དེ་འདྲ་བསགས་པའི་ལོ་བརྒྱར་དུས་རིང་བའི། བསྐལ་པ་རྒྱ་མཚོ་ཆུ་ཐིགས་གྲངས་སྙེད་ཀྱི། བྱང་ཆུབ་མཆོག་གི་སེམས་གཅིག་སྐྱེ་འགྱུར་ལ། དེ་འདྲའི་རྣམ་པས་ཚོགས་བཞིན་རེ་རེ་ཞིང་། སྒྲུབ་དགོས་འགྱུར་ཀྱང་སྙིང་རྗེ་སྐྱོ་བ་མེད། བྱང་ཆུབ་དམ་པ་སྒྱིད་ལུག་མེད་པར་སྒྲུབ། འཁོར་ཚེ་རང་གི་སྡུག་བསྔལ་སེམས་བཏང་ཞིང་། གོ་ཆ་བརྟན་པ་དཔའ་བོས་དེ་སྤྱད་ན། བརྟུལ་ཞུགས་དཔའ་བོ་སྙིང་རྗེའི་ངང་ཅན་ལ། ཡང་དག་བླང་བ་དང་པོ་ཡིན་པར་བརྗོད། ཅེས་སོགས་བྱང་ཆུབ་ཀྱི་སེམས་རླབས་པོ་ཆེ་ནམ་མཁའ་མི་སྲིད་ཀྱི་བར་དུ་སེམས་ཅན་གྱི་དོན་མཛད་པ་ལ་སྐྱོ་ངལ་མེད་པའི་གསུང་ཡང་ཡང་འབྱོན་པ་ཞིག་བྱུང་། དེ་ནས་བཀྲ་ཤིས་ལྷུན་པོའི་དགེ་འདུན་རྣམས་ཀྱིས་གཙོས། དད་ལྡན་ཚང་མས་ཞབས་པད་བརྟན་དགོས་ཞེས་ཞུས་ཤིང་། ཞབས་བརྟན་ཚིགས་བཅད་གཅིག་ཀྱང་གནང་དགོས་ཞེས་ཞུས་པར། ཐུབ་དབང་ཉིད་ལ་བློ་བཟང་གྲགས་པ་ཡིས། མདོ་སྔགས་ཆོས་ཀྱི་རྒྱལ་མཚན་འོད་འབར་བས། མཐའ་ཡས་གདུལ་བྱའི་རྨོངས་པ་ཀུན་སེལ་ཞིང་། ཕན་བདེའི་འདབ་བརྒྱའི་དགའ་ཚལ་རྒྱས་གྱུར་ཅིག། ཅེས་པ་འཕྲལ་ལ་གནང་ནས་བཞད་མོ་ཅུང་ཟད་མཛད་ཅིང་། སྐྱོན་མེད། ང་རྒས་འཁོགས་ལོ་བརྒྱ་ཕྲག་ལོན་པ་ཡིན་པས། བསྟན་པའི་དཔལ་དུ་བླ་མ་རིན་པོ་ཆེའི་ཞབས་པད་བརྟན་ཡང་གསུང་བ་ལས་བཞུགས་པའི་ཞལ་བཞེས་མ་གནང་། དེ་ནས་དགེ་བཤེས་ཀྱི་བ་ཆུ་ཕོ་སྟག་གི་ལོ། དྲི་ཞིམ་ཟླ་བའི་ཚེས་13་གྱི་ཉིན། སྐུའི་བཀོད་པ་བདུད་དུ་ཉེ་བ་ན། ཞབས་རྡོ་རྗེ་སྐྱིལ་ཀྲུང་མཛད་དེ། མཉམ་བཞག་ལ་བཞུགས་ནས། འོད་གསལ་ཆོས་སྐུ་མངོན་དུ་མཛད། འོད་གསལ་དེ་ལས་བཞེངས་མ་ཐག་དགའ་ལྡན་ཆོས་ཀྱི་ཕོ་བྲང་དུ། མི་ཕམ་ འཇམ་དཔལ་སྙིང་པོའི་ཞབས་དྲུང་དུ་ཕེབས་ཏེ། མཆོད་སྤྲིན་རྒྱ་མཚོས་མཆོད་ཅིང་། གཞན་ཡང་སངས་རྒྱས་ཀྱི་ཞིང་རབ་འབྱམས་མུ་མེད་པར་དེ་ཉིད་ཀྱི་སྤྲུལ་པའི་བཀོད་པ་བསྟན་ཏེ། རྒྱལ་བ་སྲས་བཅས་ཐམས་ཅད་མཆོད་པ་དང་། མཁའ་ཁྱབ་ཀྱི་གདུལ་བྱ་རྣམས་ལ་རང་རང་གི་སྐལ་བ་དང་འཚམ་པར་སྐུའི་བཀོད་པ་བསྟན་ཏེ། རང་རང་གི་དབང་པོ་དང་འཚམ་པའི་ཆོས་སྟོན་པ་སོགས། སེམས་ཅན་གྱི་དོན་མཛད་པ་ལ་གཡེང་བ་མེད་པའི་ངང་ནས། ཞིང་འདིར་ཐུབ་པའི་བསྟན་པ་སྤེལ་བའི་ཕྱིར། སླར་ཡང་སྤྲུལ་པའི་སྐུ་བསྟན་ཏེ། སེམས་ཅན་གྱི་དོན་མཛད་པའི་ཚུལ་ནི་འཆད་པར་འགྱུར་རོ། དེ་ལྟར་རྗེ་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་དགུང་ལོ་བརྒྱ་ཕྲག་བརྒལ་བའི་བར་དུ་བསྟན་པའི་བྱ་བ་རྒྱ་ཆེན་པོ་མཛད་པས། སྐུ་ཚེའི་སྟོད་སྨད་བར་གསུམ་གྱི་སློབ་མ་བསྟན་འཛིན་དམ་པ་བགྲང་བ་ལས་འདས་པ་བྱོན་པས། མཐའ་དག་སུ་ཞིག་གིས་བགྲང་བར་ནུས། བརྒྱུད་འཛིན་གྱི་གཙོ་བོ་ཐུབ་བསྟན་ཡོངས་རྫོགས་ཀྱི་བདག་པོར་མངའ་གསོལ་བ་ནི། གངས་ཅན་འགྲོ་བའི་མགོན་པོ་རྒྱལ་དབང་ཐམས་ཅད་མཁྱེན་པ་ངག་དབང་བློ་བཟང་རྒྱ་མཚོ་དཔལ་བཟང་པོའོ། དབེན་པའི་རི་སུལ་དུ་སྒྲུབ་པ་སྙིང་པོར་མཛད་པའི་སྒོ་ནས་འཕྲིན་ལས་རྒྱ་ཆེར་སྤེལ་བར་མཛད་པ་ནི། སྲས་ཀྱི་ཐུ་བོ་གྲུབ་པའི་དབང་ཕྱུག་བརྩོན་འགྲུས་རྒྱལ་མཚན། གུ་གེ་ཆོས་རྗེ་སྙིང་སྟོབས་རྒྱ་མཚོ། རྗེ་ཉིད་ཀྱི་རྒྱལ་ཚབ་ཏུ་བཀྲ་ཤིས་ལྷུན་པོ་རྒྱུད་པ་གྲྭ་ཚང་གི་གདན་སར་མངའ་གསོལ་བ། རྡོ་རྗེ་འཛིན་པ་དཀོན་མཆོག་རྒྱལ་མཚན། གྲུབ་པའི་དབང་ཕྱུག་གནས་བཅུ་རབ་འབྱམས་པ་དགེ་འདུན་རྒྱལ་མཚན། སྙན་བརྒྱུད་འཕྲིན་ལས་ཀྱི་བཀའ་བབས་དྲུང་པ་རྟ་ཕུག་པ་དམ་ཆོས་རྒྱལ་མཚན། ཞབས་དྲུང་ལྷ་བ་བློ་བཟང་བསྟན་པ་དར་རྒྱས། དབང་རྗེས་གནང་གི་འཕྲིན་ལས་ཀྱི་བཀའ་བབས་སྐྱིད་ཤོད་ཞབས་དྲུང་ངག་དབང་བསྟན་འཛིན་འཕྲིན་ལས། ཟབ་དོན་ལྟ་བའི་བཀའ་བབས་དཀའ་ཆེན་ནམ་མཁའ་རྡོ་རྗེ། དབང་ཕྱུག་གི་སྟོབས་ཀྱིས་བསྟན་པ་སྐྱོང་བའི་བཀའ་བབས་སེ་ཆེན་ཆོས་རྗེ་སོགས། ཉི་ཟླ་ལྟར་ཡོངས་སུ་གྲགས་པའི་བསྟན་འཛིན་དམ་པའང་ཆེས་མང་ངོ་། དེ་ལ་སྲས་ཀྱི་ཐུ་བོ་དྲུང་པ་རྒྱལ་ཚབ་པ་བློ་བཟང་བརྩོན་འགྲུས་རྒྱལ་མཚན་ནི། མངའ་རིས་ཆོས་རྒྱལ་སྐྱིད་ལྡེ་ཉི་མ་མགོན་གྱི་གདུང་རྒྱུད་བཟང་ལ། རྒྱལ་པོའི་སྲས་སུ་སྐུ་འཁྲུངས། འཁྲུངས་ཙམ་ཉིད་ནས་སྔོན་གྱི་བག་ཆགས་བཟང་པོའི་མཐུས་བརྟས་ཏེ། དཀོན་མཆོག་ལ་སྐྱབས་སུ་འགྲོ་ཞིང་དམ་པའི་ཆོས་ཁོ་ན་སེམས་པ་ཞིག་བྱུང་། ཡབ་ཡུམ་མ་མ་དང་བཅས་པས་སྐྱེད་བསྲིངས་ཏེ། ནར་སོན་པ་ན་དབུས་གཙང་གི་ལྗོངས་སུ་དམ་པའི་ཆོས་འཚོལ་བ་ལ་འབྱོན་པར་བཞེད་པ་བྱུང་ཡང་། རྒྱལ་པོའི་སྲས་སུ་སོང་བས་རྒྱལ་བློན་འབངས་དང་བཅས་པས་རྒྱལ་སྲིད་སྐྱོང་དགོས་ཞེས་ཆོས་ལ་གཏོང་བའི་སྐབས་མེད་པ་ཞིག་བྱུང་བ་ན། ཡུན་རིང་པོ་ནས་སྦྱོང་བའི་ཐུགས་བསྐྱེད་ཀྱི་མཐུས་ལ་དྭགས་རྒྱལ་པོས་དམག་དྲངས་ཏེ། ཟངས་ལིའི་རྒྱལ་ས་འཕྲོག་པ་ན། ཆིང་ཞི་ཐམས་ཅད་རང་སར་ཞུགས་ཏེ། དམ་པ་འདི་བ་དང་གྲོགས་ཁ་ཡར་བཅས་ཕྱག་བྲིས་ཀྱི་རྣམ་པས་དབུས་གཙང་དུ་ཕེབས་པ་ན། ལ་དྭགས་རྒྱལ་པོས་ཤེས་ནས་ཟངས་ལ་རྒྱལ་པོའི་སྲས་སུ་སོང་བས་བཟུང་ཞིང་གསོད་པར་སྡུག་པ་ན། གྲོགས་གཞན་རྣམས་ནི་འཇིགས་ཤིང་སྐྲག་པས་སྐད་ངན་འདོན། དམ་པ་འདི་ནི་འཇིགས་སྐྲག་མེད་པར་མ་ཟད་ཐུགས་དགའ་ཞིང་རངས་པར་གྱུར་ཏེ། ད་ལམ་གསལ་ན་དབུས་གཙང་དུ་ཆོས་རྣམ་དག་ཅིག་བྱེད་དུ་འགྲོ་བའི་འདུན་པ་བཟང་པོ་ཡོད་པ་འདིས་བག་ཆགས་བཟང་པོའི་ངང་དུ་ཤི་ན། ཕྱི་མ་དབུས་གཙང་དུ་སྐྱེས་ནས་དམ་པའི་ཆོས་དང་མཇལ་བ་ཞིག་ངེས་པར་འོང་དགོངས་པ་བྱུང་སྟེ་ཤིན་ཏུ་དགྱེས་པར་མཛད། ཚུལ་འདི་ནི་དཔག་པར་དཀའ་བའི་རྣམ་ཐར་ཏེ། དཀོན་མཆོག་གསུམ་ལ་སྙིང་ཐག་པ་ནས་སྐྱབས་སུ་སོང་ཞིང་། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བཅོས་མ་མིན་པ་ཡོད་པས། འགྲོ་བ་བཞིའི་ཆོས་ལས་མི་འདའ་བ་དང་། ཆོས་ཀྱི་ཕྱིར་དུ་སྲོག་ཀྱང་གཏོང་ཕོད་པའི་སྙིང་སྟོབས་ཡོད་པ། ཡུམ་སྡུད་པ་ལས། ཆོས་ཕྱིར་སྲོག་ཀྱང་འདོར་ལ་རྣལ་འབྱོར་རབ་ཏུ་བརྩོན། ཞེས་གསུངས་པ་ལྟར། ཕྱིར་མི་ལྡོག་པའི་རྟགས་ཐོབ་པ་ཡིན་པས། ཕྱི་རབས་ཀྱི་སྐྱེ་བོ་ཀུན་གྱིས་རྗེས་སུ་ཡི་རང་བར་བྱ་བའི་རྣམ་ཐར་རོ། དེ་ནས་དམ་པ་འདིའི་མཛད་སྤྱོད་ལ་ལ་དྭགས་རྒྱལ་པོ་ཡང་དད་ནས་གནོད་པ་མ་བྱས་པར་བཏང་། དེ་ནས་དགུང་ལོ་24་བ་ལ་དབུས་གཙང་དུ་ཕེབས་ནས། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་ཞབས་རྡུལ་སྤྱི་བོར་བླངས་ཏེ། དགེ་ཚུལ་དང་། དགེ་སློང་གི་སྡོམ་པ་རྣམས་རིམ་གྱིས་བཞེས། དེ་ནས་རྗེ་རིན་པོ་ཆེའི་རྣམ་ཐར་ལྟར། དང་པོར་རྒྱལ་ཆེན་ཐོས་པ་འཚོ་བར་བཞེད་ནས། སེ་ར་བྱེས་གྲྭ་ཚང་དུ་ཞུགས་ཏེ། འཁོན་སྟོན་དཔལ་འབྱོར་ལྷུན་གྲུབ་ཡོངས་འཛིན་དུ་བསྟེན་ནས་གཞུང་ལུགས་ལ་སྦྱོང་། དེ་ནས་དྭགས་པོ་གྲྭ་ཚང་དུ་ཕེབས་ཏེ། དཀའ་ཆེན་བཞི་ལ་བརྩོན་པ་ཆེན་པོས་སྦྱོང་བར་མཛད། སླར་ཡང་སེ་རར་ཕེབས་ནས་ཤིང་རྟ་ཆེན་པོའི་གཞུང་རྣམས་ལ་ཞིབ་ཏུ་གཟིགས་ཤིང་ལོ་ཤས་བཞུགས། དེ་ནས་རྒྱུད་སྟོད་ལ་ཕེབས་ཏེ་ལོ་ཤས་བཞུགས་ནས་རྒྱུད་སྡེ་རྒྱ་མཚོ་ལྟ་བུ་ལ་སྦྱོང་། དེའི་ཚེ་རྒྱུད་པའི་བླ་མ་སྐོ་ཕྱག་ལ་རྩོད་པ་ཆེན་པོ་བྱེད་པ་གཟིགས་པས། ཐུགས་སྐྱོ་ཤས་ཆེན་པོ་འཁྲུངས་ཏེ། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་ཞབས་དྲུང་དུ་ཕེབས་ནས། གསུང་རབ་ཐམས་ཅད་ཀྱི་སྙིང་པོའི་དོན། རྒྱལ་བ་སྲས་བཅས་ཀུན་གྱི་བགྲོད་པ་གཅིག་པའི་ལམ་པོ་ཆེ། བྱང་ཆུབ་ལམ་གྱི་ཁྲིད་དཔལ་དབེན་ས་པ་སྙན་བརྒྱུད་ཀྱི་མན་ངག་ལྟར་ཉམས་ལེན་མྱོང་ཁྲིད་དུ་མཛད་དེ། སྙན་བརྒྱུད་ཀྱི་མན་ངག་བཤད་ཤེས་དགག་སེལ་བོགས་འདོན་དང་བཅས་པ་ལ་གདེང་ཐོབ་པར་མཛད། དེ་ནས་འཇམ་མགོན་སྙན་བརྒྱུད་ཀྱི་མན་ངག་དགའ་ལྡན་ཕྱག་རྒྱ་ཆེན་པོའི་ཟབ་ཁྲིད་ སྔོན་འགྲོའི་ཁྲིད་ཆེན་བཞི་དང་བཅས་པ་མྱོང་ཁྲིད་དུ་གསན་ཏེ་གདེང་ཐོབ་པར་མཛད། དེ་ནས་བློ་སྦྱོང་དོན་བདུན་མའི་ཁྲིད་དང་། ནམ་མཁའ་སྒོ་འབྱེད་ཀྱི་དབང་དང་གཅོད་ཡུལ་གྱི་ཟབ་ཁྲིད། རྒྱུད་སྡེ་བཞི་དང་འབྲེལ་བའི་དབང་ལུང་མན་ངག་མཐའ་ཡས་པ་དང་། ལྷག་པར་བསྐྱེད་རྫོགས་ཀྱི་ཁྲིད་རྣམས་དང་། ནཱ་རོ་ཆོས་དྲུག་སོགས་རྗེ་ཐམས་ཅད་མཁྱེན་པའི་མན་ངག་ཞལ་ཤེས་རྣམས་རྫོགས་པར་གསན། དེ་ནས་རྗེ་བཙུན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་གཙང་ཕྱོགས་ཀྱི་རི་ཁྲོད་རྣམས་སུ་སྒྲུབ་པ་བྱས་ན་ལེགས་པའི་བཀའ་ཕེབས་པ་ལྟར། རེ་ཞིག་སྲིད་ཕྱོགས་ལ་ཕེབས་ཏེ་རི་ཁྲོད་སྣ་ཚོགས་སུ་བཞུགས་ནས་སྒྲུབ་པ་མཛད། དེ་ནས་རྟ་ནག་ཕྱོགས་ལ་ཕེབས་ཏེ། ཡོལ་དཀར་དང་། གྲུབ་ཆེན་ཆོས་རྡོ་རྗེའི་འཁྲུངས་ས་གོ་བོ་ཚང་དང་། རྗེ་འགོས་ཀྱི་སྒྲུབ་གནས་ཞལ་གཟིགས་རྣམས་སུ་བཞུགས་ནས་སྒྲུབ་པ་དུ་དྲག་ལ་རྒྱུན་རིང་བ་མཛད། དེ་སྐབས་བྱ་བྲལ་ཀུན་སྤངས་མཛད་པས། བར་སྐབས་ཤིག་ན་བཟའ་ཤིན་ཏུ་དཀོན་པས། དགུན་དུས་ཚ་བྲིས་པའི་ཁོང་བར་རྩིའི་སྦུབས་སུ་བཞུགས་ཏེ་སྒྲུབ་པ་མཛད་པ་སོགས། རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པ་དང་མཚུངས་པའི་དཀའ་སྤྱད་ཀྱི་སྒོ་ནས་སྒྲུབ་པ་མཛད། དམ་པ་འདི་ནི་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་རྐྱེན་གྱི་འབྲས་བུ་ལྟར་སྐྱོང་བར་མཛད་པ་ཞིག་ཡིན་པས། འཚོ་བའི་ཕོངས་དོན་མི་འདུག་ཅིང་། འཇམ་མགོན་སྒྲུབ་བརྒྱུད་ཀྱི་བསྟན་པ་འཛིན་པའི་རྟེན་འབྲེལ་དང་། སྔོན་བྱོན་དམ་པའི་རྣམ་ཐར་སྐྱོང་བར་བཞེད་པ་དང་། རྗེ་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་ཀྱང་རེ་ཞིག་དབེན་པའི་རི་སུལ་དུ་འཚོ་བ་དཀའ་ཐུབ་ལ་གནས་ནས་སྒྲུབ་པ་སྙིང་པོར་མཛད་ན། བསྟན་པ་ལ་ཕན་ཆེ་བར་གཟིགས་ནས། ཚུལ་དེ་ལྟ་བུས་དེ་ལྟར་འཇམ་མགོན་སྙན་བརྒྱུད་ཀྱི་མན་ངག་ལ་སྒྲུབ་པ་དར་དྲག་ལ་རྒྱུན་རིང་བ་མཛད་པས། ལམ་ཐུན་མོང་བ་དང་ཐུན་མོང་མིན་པ་ཐམས་ཅད་ལ་རྩོལ་བཅས་དང་རྩོལ་མེད་ཀྱི་མྱོང་བ་རིམ་གྱིས་ཐོན་ཏེ། ཕྱིར་མི་ལྡོག་པའི་གདེང་ཐོབ་པ་ན། སྐལ་བ་དང་ལྡན་པ་གཞན་དག་ལ་ཆོས་ཀྱི་བདུད་རྩི་སྩལ། རིམ་གྱིས་འཕྲིན་ལས་ཇེ་རྒྱས་སོང་སྟེ། ས་ཆེན་པོའི་ཁྱོན་ཐམས་ཅད་སྙན་པའི་གྲགས་པས་ཁྱབ་ནས། ཕྱོགས་མཐའ་དག་ནས་ཆོས་དོན་གཉེར་བ་འདུས་པ་རྣམས་ལ་གཙོ་བོར་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་རྒྱ་ཆེར་གནང་ཞིང་། རྗེ་རིན་པོ་ཆེའི་བསྟན་པ་ལ་གཏིང་ནས་རྒྱུས་ཆེ་བའི་གདུལ་བྱ། མདོ་སྔགས་གཉིས་ཀའི་ལམ་གྱི་ལུས་རྫོགས་པ་ལ་སློབ་པར་ནུས་པ་དག་ལ། དགའ་ལྡན་ཕྱག་རྒྱ་ཆེན་པོའི་ཟབ་ཁྲིད་རྒྱས་པར་གནང་། དེ་ཙམ་གྱི་བློས་མཐུ་མེད་པ་རྗེའི་སྙན་བརྒྱུད་ལ་མོས་པ་ཆེ་བ་དག་ལ། སྦྱོར་བའི་ཆོས་དྲུག་ལ་ནན་ཏན་དང་། དེ་ནས་སྐྱེས་བུ་གསུམ་གྱི་ལམ་ལ་ཁྲིད་དེ། སྤྱོད་པ་སྤྱི་ལྷབ་སོང་ནས་ཞི་ལྷག་གི་སྐབས་སུ་སླེབས་པ་ན། དགའ་ལྡན་ཕྱག་རྒྱ་ཆེན་པོའི་ཟབ་ཁྲིད་ཐུན་མོང་བ་རེ་གནང་བར་མཛད། བློ་མཆོག་ཏུ་གྱུར་པ་ལ། འགའ་ཞིག་ལ་བསྐྱེད་རྫོགས་ཀྱི་ཁྲིད་དང་། ལྷག་པར་ནཱ་རོ་ཆོས་དྲུག་རྒྱས་པར་གནང་བར་མཛད། དེ་ནས་པཎ་ཆེན་ཐམས་ཅད་མཁྱེན་པ་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས། ཤིང་མདོ་རྒོད་ཚང་དུ་སྤོང་བ་བསམ་གཏན་གྱི་སྡེ་གསར་འཛུགས་མཛད་པའི་མགོན་དུ་མངའ་གསོལ་ཏེ། སྐུ་ཚེའི་མཇུག་ལ་རྒོད་ཚང་དང་ལྷ་རྔ་བྲག་གཉིས་སུ་བཞུགས་ཏེ་བསྟན་པའི་བྱ་བ་རྒྱ་ཆེར་མཛད། མཐར་དགུང་ལོ་84་པའི་ཐོག་སྐུ་ཚེ་འདིའི་དངོས་ཀྱི་གདུལ་བྱ་རྣམས་རྫོགས་པ་ན། ལྷ་རྔ་བྲག་ཏུ་སྐུའི་བཀོད་པ་བསྡུ་བ་ལ་ཕྱོགས་པ་ན། འཇམ་མགོན་སྒྲུབ་བརྒྱུད་ཀྱི་བསྟན་པའི་ཆེ་བ་འདོན་པར་བཞེད་ནས། འབྱུང་བའི་བསྡུ་རིམ་རྣམས་རིམ་གྱིས་སོང་སྟེ། སྟོང་ཆེན་འོད་གསལ་ལ་འཇུག་ཏུ་ཉེ་བ་ན། སྐུ་ལུས་མདའ་ལྟར་བསྲིངས་ཏེ། འོད་གསལ་ཐམས་ཅད་སྟོང་པའི་ངང་དུ་ཟླ་བ་ལྷག་ཙམ་གྱི་བར་དུ་ཐུགས་དམ་ལ་བཞུགས། དེའི་ཚེ་དམ་པ་འདི་ཉིད་ཐུགས་དམ་ལ་བཞུགས་པའི་འོད་གསལ་ནི། འདི་ལྟ་བུ་ཞིག་གོ་ཞེས་མཚོན་པ་ལྟར་དུ། དེ་སྐབས་ཟླ་བ་10་པའི་གནམ་གང་ལ། ཞག་ནས་11་པའི་སྐབས། གྲང་ངར་ཆེ་ཞིང་རླུང་མར་འཚུབ་པའི་སྐབས་ཡིན་ཡང་། དམ་པ་འདི་ཉིད་ཐུགས་དམ་ལས་མ་བཞེངས་ཀྱི་བར། སྟོན་ནམ་གཡའ་དག་པ་ལྟར། ནམ་མཁའ་ཤིན་ཏུ་དྭངས་ཤིང་བསིལ་བའི་རྒྱུ་བ་ཕྲ་མོ་ཡང་མེད་པར། ཤིང་ཁུལ་གྱི་རི་ལུང་ཐམས་ཅད་ལ་དྲོད་སྐྱེས་ཏེ། ཤིང་སྐྱའི་དར་ཆགས་པ་ཡང་ཞི་ནས། སྟོན་དུས་ལྟར་འགྱུར་བ་སོགས་ཀུན་གྱི་མཐུན་སྣང་དུ་གྲུབ་པ་བྱུང་། དེ་ནས་འོད་གསལ་ལས་བཞེངས་པ་ནས་སྲས་ཀྱི་ཐུ་བོ་རྣམས་ཀྱིས་གཙོས་དད་ལྡན་རྣམས་ཀྱིས་མཆོད་པ་ཚད་མེད་པར་ཕུལ་ཞིང་། སྐུ་གདུང་ཞིག་ལ་ཕུལ་བས། ཐུགས་ལྗགས་སྤྱན་གསུམ་མ་ཉམས་པར་བྱོན་པ། འགྲོ་བ་ལྷ་དང་བཅས་པའི་བསོད་ནམས་ཀྱི་ཞིང་དུ། རྒོད་ཚང་རི་ཁྲོད་ཀྱི་དངུལ་གདུང་ནང་ན་བཞུགས་སོ། རྗེ་བཙུན་བློ་བཟང་ཆོས་ཀྱི་རྒྱལ་མཚན་དཔལ་བཟང་བོས་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ཡང་དང་ཡང་དུ་སྩལ་བའི་རྒྱུ་ཚུལ་མཐའ་ཡས་པ་ཡོད་ཅིང་། ལྷག་པར་ཐུགས་སྲས་ཐུ་བོ་རྣམས་ལས་རྒྱུ་ཚུལ་སོ་སོར་ཡོད་མོད། འཕྲིན་ལས་ཀྱི་རྒྱུན་རིང་དུ་གནས་པ་ནི། རྗེ་བློ་བཟང་ཆོས་ཀྱི་རྒྱལ་མཚན་ནས་རྡོ་རྗེ་འཛིན་པ་དཀོན་མཆོག་རྒྱལ་མཚན། དེ་ནས་རྗེ་བཙུན་བློ་བཟང་ཡེ་ཤེས་ལ་བརྒྱུད་པ་དང་། ཡང་རྗེ་བློ་བཟང་ཆོས་ཀྱི་རྒྱལ་མཚན་ནས་དྲུང་པ་རྟ་ཕུག་པ། དེ་ནས་རྗེ་དགེ་ལེགས་རྒྱ་མཚོ་ལ་བརྒྱུད་པ་གཉིས་ འཕྲིན་ལས་རྒྱ་ཆེ་རྒྱུན་རིང་བ་བྱུང་ལ། ཁོ་བོས་ཀྱང་བརྒྱུད་པ་དེ་གཉིས་ཀ་ཐོབ་པ་ཡིན་པས། འདིར་ཡང་བརྒྱུད་པ་དེ་གཉིས་ཀའི་བླ་མ་རྣམས་ཀྱི་རྣམ་ཐར་བརྗོད་པར་བྱའོ། དེས་ན་བྱང་ཆུབ་ལམ་གྱི་རིམ་པ་ལ་བློ་སྦྱོང་བར་འདོད་པ་རྣམས་ཀྱིས། རྗེ་བཙུན་བློ་བཟང་ཆོས་ཀྱི་རྒྱལ་མཚན་ལ་གསོལ་བ་འདེབས་ཤིང་། རྗེ་འདིའི་རྣམ་ཐར་ལྟར་མདོ་སྔགས་ཀྱི་ལམ་གྱི་ལུས་ཡོངས་སུ་རྫོགས་པ་ལ་འཁྲུལ་མེད་ཀྱི་ངེས་པ་བརྟན་པོ་རྙེད་པར་བྱས་ཏེ། ཇི་ལྟར་ཉམས་སུ་ལེན་ཚུལ་འཇམ་མགོན་སྙན་བརྒྱུད་ཀྱི་མན་ངག་ཐོབ་པར་བྱས་ལ། ཁ་ཕྱི་ལྟར་མ་སོང་བར་སྒྲུབ་པ་སྙིང་པོར་བྱ་བ་ལ་སྐྱེ་བའི་རྩལ་ཅི་ཡོད་ཀྱིས་འབད་པར་བྱའོ།